ང་ཚོ་ཕོགས་དེ་མི་ལི་ཡོན་1་དང་600,000་ང་ཚོ་འགྲོ་ད། ངེད་ཀྱི་ཁང་བདག་ཚན་5%ཀ་མི་ཤན་ལེན་རེད། 5%ལ་ང་ལ་230,000་ཙམ་ཞིག་ང་ལ་ཀ་མི་ཤན་ཡོད་རེད། དེ་ནས་ངས་ར་4%དེ་ངས་ཕར་སྤྲད་པ་ལ་རེད། ངས་ར་180,088ཙམ་ཞིག་ངས་ཕར་ཌོ་ནེ་ཤན་སྤྲད་རེད། ད་དེ་ང་རྒྱང་སྲིང་ལ་འདུག་མི་འདུག་ཡིན་ནའི་ང་ག་རེ་སྙིང་ལ་ན་ཚ་ཡོད་ན། ད་ལྟའི་ང་ཚོ་བོད་མི་ཁ་ཤས་ཁ་ལུག་ཚུད་ན་ཚེ་ལས་འགྲོ་གི་བེད་ཁོ་ར་ང་ཚོ་བོད་པའི་རྩ་ནས་དངུལ་ཟ་རེད། སོགས་ནས་དངུལ་ཟ་ཡ་ཆ་ངས་ཕར་སྤྲད་རེད། བྱས་ཙང་ད་ལྟའི་ལེགས་འདུག་ར། བྱས་ཙང་། I feel really sorry for what you're going through because I've been through that same thing. ད་ང་ལ་ནི་ར་བོད་པའི་ཧོལ་དང་དེ་འདྲ་ཅིག་དང་དེ་ཁོ་ཚོ་དེ་ཅིག་དང་ང་ཚོ་བོད་སྤྱི་འཐུས་དང་ཁ་བོད་སྤྱི་འཐུས་ཚོགས་པ་དེ་ན་རེ་བ་མེད། རེ་སྐུལ་གལ་ཆེ་མེད། ཡིད་ཆེས་མེད་ར། But ང་དེ་ཁེ་པོ་ཞིག་ཨེགས་པེག་ཁོ་མེད་ད་ང། But I'm done with it. ང་ལག་པ་ཤང་ཐུབ་མི་འདུག་ར། ཚེ་རིང་དོན་གྲུབ་ཁོ་རང་འདྲ་བོ་ཡིན་པ་ཡིན་ན་ཁོ་རང་འདི་ད་ང་ཚོ་འདུལ་བ་ལ་ཡིན་པ་ཡིན་ན་མ་ཁ་ལ་རེད་ཟེར་གྱི་ཡོད་རེད། དོ་དོ་ཁང་པ་ཕར་བཙོངས་པ་ཡིན་ན་དེ་བར་དུ་ནས་ཀྱི་ངོ་སྤྲོད་བྱེད་མཁན་དེ་རེད་འདུག་བ། ངོ་སྤྲོད་བྱེད་མཁན་ལ་ཁོ་རང་ལ་གླ་ཆ་ཡོད་ཀྱི་ཡོད་རེད། གླ་ཆ་གི་བརྒྱ་ཆ་གི་4དང་5་འདི་རྒྱལ་སྤྱི་གི་འགྲོ་སྟངས་དེ་འདྲ་རེད། དེ་དངོས་ཡོད་ད་ཡིན་པ་ཡིན་ནའང་ང་ཚོ་བོད་པ་དེ་ཚོས་ཧ་གོ་གི་ཡོད་མ་རེད། ང་ཚོ་བོད་པ་གི་སྤྱི་ཚོགས་ནང་ལ་ཚང་མ་གྲོང་གསེབ་ཀྱི་ལྟ་བ་ཁུར་ནས་གི་ཡིན་ན་འདྲ་གི་འདུག་གང་ལྟར་ཀྱང་སྐྱོབ་གསོ་གི་ལྟ་བ་ཁུར་ནས་ཡིན་ན་འདྲ་གི་འདུག་སྤྲང་བོ་གི་ལྟ་བ་ཁུར་ནས་ཡིན་ན་འདྲ་གི་འདུག་ཚང་མ་རིན་མེད་རིན་མེད་རིན་མེད་ཟེར་གྱི་ཡོད་རེད་བ། བོད་པ་དེ་ཚོས་གང་ལྟར་ཀྱང་དཔའ་མགོ་གི་ལྟ་བ་ཡིན་ན་འདྲ་གི་འདུག་དེ་འདྲ་གི་ལྟ་བ་ཁུར་ནས་གི་ང་ཚོ་བོད་པ་ལ་སྤྱིར་བཏང་རྒྱལ་སྤྱི་རང་བཞིན་ལྡན་པ་གི་ཚོང་རྒྱག་གི་དེ་འདྲ་གི་གོམས་གཤིས་དང་གོམས་སྲོལ་ཡོད་མ་རེད་བ། ཁོ་བརྒྱུད་ནས་གི་ད་ལྟ་དེ་བོད་རིགས་ཚོགས་པ་གི་སྤྱི་ཁང་དེ་ལག་པ་ལ་རག་འདུག་བ། དེ་ནས་ཁོ་ལ་ད་ལྟ་དེ་ཀོ་མི་ཤན་ཡིན་གཅིག་མིན་སྤྲད་དགོས་རེད་བ། ཁོ་ལ་གླ་ཆ་སྤྲད་དགོས་རེད་བ། ད་ཨ་རིའི་འགྲོ་སྟངས་རེད་བ། 5%རག་གི་ཡོད་རེད་ཟེར་གི་འདུག་བ། 5%རག་གི་ཡོད་པ་ཡིན་ན་དེ་ནང་ལ་གི་ཁོ་རང་ལ་དངུལ་སྤྲད་ནས་གི་དཔེ་དེ་གུ་ཡངས་ཞེ་པོ་ཅིག་བཏང་ནས་གི། 108,000ལྷག་ཅིག་ཆག་ཡང་བཏང་འདུག་བོད་རིགས་ཚོགས་པ་ལ་ད་སྤྲད་དགོས་ཀྱི་མེད་ནས་ཁོ་རང་དཔེ་ཡག་པོ་ཞིག་འདུག་ད་དངོས་གནས་དཔེ་ཡག་པོ་ཞིག་འདུག་གཞན་པ་གཅིག་ཡིན་པ་ཡིན་ན་ཆག་ཡང་བཀག་འགོག་ཞིག་གཏོང་གི་མ་རེད་བ། སོ་སོ་གི་ཚོང་རྒྱག་པ་གི་དང་སོ་སོ་གི་ལས་ཀ་ལས་པ་གི་གླ་ཆ་རེད་བ། ཡིན་པ་ཡིན་ན་ཁོ་རང་གི་དེ་འདྲ་གི་ད་བོད་པ་ལ་བསམ་ཤེས་བཏང་ནས་གུ་ཡངས་བཏང་འདུག་བ། ཡིན་པ་ཡིན་ནའང་ད་ཁོང་ལ་པེ་ཤ་ཟ་འདུག་ཟེར་ནས་གི་དེ་འདྲ་གི་སྐད་ཆ་བཤད་གི་འདུག་ཟེར་གི་འདུག་བོད་པ་རེད། ད་ང་ཚོ་བོད་པ་རེད་ད། སྤྱིར་བཏང་གི་རྒྱལ་སྤྱི་གི་འགྲོ་སྟངས་དང་ཚོང་གི་འགྲོ་སྟངས་དཔལ་འབྱོར་གྱི་འགྲོ་སྟངས་མ་ཤེས་པའི་དབང་གིས་ད་གནས་ཚུལ་དེ་འདྲ་བྱུང་གི་ཡོད་རེད་བ། སྔོན་མ་ད་ཧོལ་འདི་དང་པོ་ཉོས་ཡར་མར་ཌིལ་བྱས་ད་ཨེ་འདྲ་བྱས་རེད་བ། དེ་དུས་ཁྱེད་རང་བསམ་ཚུལ་ད་གོང་ཚད་དང་ཧོལ་བཟོ་དུས་དང་འགྲོ་སོང་མང་པོ་བཏང་འདུག་བ། ད་ངས་ད་ཡོད་རེད་བསམ་གི་འདུག་ངའི་བསམ་ཚུལ་ལ། ངས་ཀྱི་ལྟ་དུས་ར། སྔོན་མ་ང་ཚོ་ཆ་དེ་བ་ལ་200,000དང་ཙམ་ཟིན་ཏེ་ལོ་10སྔོན་ལ་བཏང་འདུག་ད་ཅིག་ལྟ་ཡོང་དུས་ར་ད་ཀམ་པ་ནི་ཡག་ཤོས་དེ་ལ་ལྟོས་ན་ཡང་ད་དུང་80000མ་ཞིག་འགྲོ་གི་མི་འདུག་ར། ད་ཨེ་འདྲ་མཐོང་དུས་ར་ཡང་ང་ཚོ་ཧ་གོ་མ་རེད། ཁྱེད་རང་འགྲོ་ན་སྔོན་མ་ནས་ད་དང་པོ་འགོ་ཚུགས་ཟིན་འདུག་ང་རེ་སི་ཤིན་ད་ལོ་22ཟིན་འདུག་ར། ཨོ་ཁེ། སོ། དངོས་གནས་ཧ་ལས་ཤིག་རེད་འདུག་བ། ལོ་10ཙམ་སྔོན་ན་བོད་རིགས་ཚོགས་པ་གི་ཁང་པ་དེ་བཟོ་བཅོས་བཏང་འདུག་བ། བཟོ་བཅོས་བཏང་ཡག་གི་གླ་ཆ་ལ་ཨ་རིའི་ཌོ་ལར་200,000དང་ལྷག་ཅིག་འགྲོ་ཡོད་རེད་ཟེར་གི་འདུག་བ། ཡིན་པ་ཡིན་ནའང་ད་ལྟ་ཉི་འབུམ་ཁོ་རང་གི་རྩད་གཅོད་བཏང་ནས་ཡོང་པ་ཡིན་ན། བཟོ་བཅོས་བཏང་མཁན་ཡག་ཤོས་དེ་ཚོ་ཡིན་པ་ཡིན་ནའང་གཏོང་གླ་ལ་800,000དེ་འདྲ་གི་གཏོང་ཐུབ་ཀྱི་འདུག་ཟེར་གི་འདུག་བ། དེ་འདྲ་ཡིན་པ་སོང་ཙང་དེ་བར་དུ་ནས་ལྐོག་ཟ་བྱེད་ཀྱི་ཡོད་པ་100%རེད་བ། ཡང་མིན་པ་ཡིན་ན་སྤྱི་པ་གི་པེ་ཤ་རེད་བ། སོ་སོ་མ་རེད་བ། དེ་འདྲ་ཡིན་པ་སོང་ཙང་ནང་མི་བཏང་པ་རེད། སོ་སོ་གི་ཁང་པ་བཟོ་བཅོས་བཏང་པ་ཡིན་ན་800,000སྤྲད་ཐུབ་ས་ཅིག་ལ་200,000དང་ཕྱེད་ཀ་སྤྲད་ཀྱི་མ་རེད་བ། དེ་ཚོ་ངོ་སྤྲོད་ན་ཧ་ལས་ཤིག་མ་རེད་བས། དེ་ནས་ད་ལྟ་དེ་ཀེག་ཟེར་ཡ་དེ་འདྲ་འདུག་བ། སྐུ་མདུན་གྱི་འཁྲུངས་སྐར་ལ་ཀེག་བཟོས་པ་དེ་ལ་9,400ལྷག་ཅིག་འགྲོ་སོང་བཏང་འདུག་བ། གཏོང་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་བ་ཡིན་ན་སྔོན་མ་ནས་ཀྱི་མ་མངགས་པའི་དབང་གིས་རེད་འདུག་བ། སྔོན་མ་ནས་ཀྱི་དེ་འདྲ་མངགས་ཡོད་པ་ཡིན་ན་འགྲོ་སོང་དེ་འདྲ་ཆེན་པོ་འགྲོ་གི་མི་འདུག་བ། དཔེ་དེ་ནང་མི་བཏང་ནས་ཀྱི་བཞག་འདུག་བ། གཞུང་རེད་འདུག་བ། སོ་སོའི་པེ་ཤ་མ་རེད་བ། དེ་ནས་ངོ་འགྲོ་ནས་9,400ལྷག་ཅིག་སྤྲད་ཡོད་དང་མེད་ཟེར་ཡ་དེ་ད་ལྟ་ཡང་དོགས་པ་ཟ་དགོས་ཡ་དེ་འདྲ་རེད། 9,400ལྷག་ཅིག་སྤྲད་པ་དེ་གཞུང་གི་པེ་ཤ་རེད་འདུག་བ། ཚོགས་པ་ལྔ་གི་པེ་ཤ་རེད་ཟེར་གི་འདུག་དེ་ཚོ་ཡིན་པ་ཡིན་ནའང་ཚོགས་པ་ལྔ་གི་དེ་ཡང་གཞུང་གི་པེ་ཤ་རེད་འདུག་བ། ཚོགས་པ་དེ་ཚོ་རེད་འདུག་བ། དེ་ནས་ལྷག་པར་དུ་སྐུ་མདུན་ཡིན་པ་ཡིན་ན་བག་མེད་ལོངས་སྤྱོད་ལ་ག་དུས་ཡིན་པ་ཡིན་ནའང་སྐུ་མདུན་དགག་པ་རྒྱག་མཁན་དང་བག་མེད་ལོངས་སྤྱོད་བྱས་པ་ཡིན་ན་རྩ་བ་ཉིད་ནས་འགྲིག་གི་མི་འདུག་ཟེར་ནས་སྐུ་མདུན་གྱིས་ནམ་རྒྱུན་གསུང་གི་ཡོད་པ་མ་ཟད། འཛམ་གླིང་གི་སྟེང་དུ་སྐུ་མདུན་བག་མེད་ལོངས་སྤྱོད་ལ་དགག་པ་རྒྱག་གི་ཡོད་པ་དེ་ཡོངས་གྲགས་རེད། སྐུ་མདུན་གྱི་འཁྲུངས་སྐར་ལ་ཀེག་གི་དེ་འདྲ་གཟབ་ཅིང་རྒྱས་པ་བཏང་པ་དེ་ངས་ཕྱི་རྒྱལ་པ་ཁག་ཅིག་ལ་བསྟན་པ། ཁོ་རང་ཚོ་ཧ་ལས་ཀྱི་འདུག་དེ་སྔོན་འགྲོ་ནས་ཀྱི་ཌོ་ནལ་ཊམ་ཕ་འདྲ་བོ་དང་དེ་འདྲ་གི་རྒྱས་སྤྲོས་ལ་དགའ་མཁན་ཨ་རབ་ཀྱི་དབུ་ཁྲིད་དེ་ཚོ་དང་། ཚོང་དཔོན་ཆེན་པོ་རྒྱས་སྤྲོས་ལ་ཞེ་པོ་དགའ་མཁན་དེ་ཚོའི་ལས་ཀ་ལས་སྟངས་ཅིག་རེད་མ་གཞི། སྐུ་མདུན་ལྟ་བུ་ནམ་རྒྱུན་བག་མེད་ལོངས་སྤྱོད་ལ་དགག་པ་རྒྱག་མཁན་གི་ད་བུ་ཁྲིད་ལ་རྩ་བ་ཉིད་ནས་གི་གཏོང་ཡ་མ་རེད་ཟེར་ནས་གི་ཁོ་རང་ཚོས་དངོས་གནས་སྐད་ཆ་བཤད་གི་འདུག་བདེན་པ་བདེན་རྐྱང་རེད་ཤག་བོད་རིགས་ཚོགས་པ་གི་ད་དར་ནག་གི་དེའི་ཚོགས་གཙོ་ཚོགས་གཞོན་འདི་ཚོ་ཡིན་པ་ན། ཁོ་རང་ཚོས་དངོས་གནས་དྲང་གནས་ཀྱི་སྐུ་མདུན་གྱི་དགོངས་པ་དང་འགལ་ནས་ཀྱི་བག་མེད་ལོངས་སྤྱོད་ཀྱི་ཀེག་བཟོས་ནས་ཀྱི་སྐུ་མདུན་འཁྲུངས་སྐར་བཏང་པ་དེ་སྐུ་མདུན་གྱི་དགོངས་པར་རྩིས་མེད་བཏང་པ་དང་སྐུ་མདུན་གྱི་དགོངས་པ་ལ་དམའ་འབེབས། རྒྱལ་སྤྱིའི་སྟེང་དུ་གི་སྐུ་མདུན་གྱི་བག་མེད་ལོངས་སྤྱོད་བྱས་ན་ཡག་པོ་ཡོད་མ་རེད་གསུང་གི་གསུང་གི་ལ་ཡང་ཁོ་རང་ཚོས་དེ་འདྲ་བྱས་པ་དེ་སྐུ་མདུན་ཡང་དངོས་གནས་དྲང་གནས་ཀྱི་མཚན་ཤས་ཕོག་ཡ་དེ་འདྲ་གི་ལས་ཀ་ལས་གི་འདུག་ད་རྡོག་རྡོག་ཁོ་རང་ཚོས་སྐུ་མདུན་ལ་ཁ་གཡར་ནས་ཀྱི་དངོས་གནས་དྲང་གནས་ཀྱི་བོད་མིའི་སྤྱི་ཡོངས་ཀྱི་དཔེ་ཆ་རྩ་བ་ཉིད་ནས་ཀྱི་རིན་ཐང་སྤྲད་ཀྱི་མི་འདུག་ཕངས་མེད་ལ་གཏོང་གི་འདུག་དེ་ཙམ་ཞིག་མ་ཟད། དངོས་གནས་དྲང་གནས་ཀྱི་འགྲོ་སོང་དེ་འདྲ་གཏོང་ཡོད་དང་མེད་ཟེར་ཡ་དེ་དངོས་གནས་དྲང་གནས་ཀྱི་ཐེ་ཚོམ་རེད་འདུག་ག་འདྲ་ཡིན་ན་སིང་གལ་ཕེ་མི་ལི་ཊུ་ཕེ་མི་ལི་ག་འདྲ་ག་འདྲ་མོ་ཁང་པ་ཅིག་ཉོས་ཚར་འགྲོ་བ་ཁང་པའི་གི་རིན་པ་འབྱོར་བ། ཨོ་ཁེ། ཁང་པ་འབུམ་2་ཉོས་ནི་རེད། འབུམ་5་ཉོས་ནི་རེད། མི་ལི་ཡོན་1་ཉོས་ནི་རེད། མི་ལི་ཡོན་1་ལ་ང་ཚོ་བོད་ཧོལ་དུ་ཉོས་ཤེས་རོགས་ཉོས་ཚར་འགྲོ་བ། ང་ཚོ་ཨིན་ཤོ་རན་སི་བྱེད་རོགས། ཨིན་ཤོ་རན་སི་ཁང་པ་ཉོས་ཚར་པ་ལ་ཁོ་ཚོས་ཁ་ཅིག་ས་ཁང་པ་འདི་མེ་ཚིག་བེད་ཁོ་མ་བེད་ཁོ་ཀམ་པི་ལིཊ་ཌི་མོ་ལིཤ་ཤ་བར་བྱས་ནས་ཁོ་ཚོས་ཡ་གསར་པ་གསར་རྐྱང་བཟོས་རོགས། ཁོ་ཚོས་ཉོས་ཚར་པ་ལ་ཁང་པ་འདི་གོང་ཚད་ལས་ཏིས་ཉུང་ཞིག་རེད། ད་ང་ཚོ་ཁང་པ་འདི་རོགས་འདི་མི་ལི་ཡོན་4་ཙམ་ཉོས་རོགས། བཟོ་བཅོས་རྒྱག་ཕྱིན་ད་བུ་ལོན་ག་ཚོད་བུ་ལོན་དེ་འབུམ་10་ལས་འདུག་མ་མི་ལི་ཡོན་10་ལས་འདུག་ལ་ཙམ་པ་ལ་ཁང་པའི་རིན་པ་ལས་མང་ང་བཟོ་བཅོས་རྒྱག་ལ་རོགས། ཁང་པ་མེན་ཚིག་ཡོད་མ་རེད། ཁང་པ་ཁེ་པོ་ག་ཅིག་རེད། ཉི་མ་ས་ཆ་རང་ཆ་རེད་ཤག And the roof ཤོད་ག་རེ་ཤོད། I don't know རོགས། But this is like totally totally unacceptable, like unacceptable རོགས། མི་ལི་ཡོན་6་ཙམ་དེ་ག་བ་འགྲོ་རེད་འདི་ང་ཧ་གོ་མེད། ཡིན་ནའི་ངས་མི་གི་ཁྱི་རེད་འདི་ང་ཁས་ལེན་མེད་རོགས། But as of like realtor ང་ཨེགས་པི་རི་ཡན་སི་རོགས། ལོ་ད་ལོ་22ང་རི་ཡལ་ཊར་བྱེད་རོགས། ངས་བརྒྱ་ཆ་100་རོགས་འདི་ཁང་པ་འདི་བཟོ་བཅོས་རྒྱག་འདི་བཟོ་བཅོས་རྒྱག་རོགས། མི་ལི་ཡོན་6་ལ་བཞག་རོགས། ཁྱེད་རང་རོགས་ཕལ་ཆེར་ཕལ་ཆེར་མི་ལི་ཡོན་2་ལོག་མ་རེད། That's what I think. Okay. ཡང་ངས་འདི་རེད་ལ་ངས་ལེན་མེད་རོགས། But ངས་ང་རང་ཨེགས་པི་རི་ཡན་སི་ལེན་རོགས། ཁང་པ་ཉོ་རྒྱུ་རིན་པ་ལས་མང་ང་བེད་ཁོ་ར་ཁང་པ་བཟོ་བཅོས་རྒྱག་ལ་ད་ཁང་པ་བེད་མ་གཏོར་བྱས་ས་ས་ངས་ཡ་རྒྱག་དགོས་རོགས། འདི་ནི་མ་གཏོགས་རུབ་བཟོ་བཅོས་རྒྱག་གི་རེད། ནང་ལོགས་ས་ཆ་འདུག་བཟོ་གི་རེད། བ་ཅི་གང་ཅི་མིན་གི་རོགས། ཁང་པའི་ཕའུན་ཌེ་ཤན་འདི་རང་འཇགས་རེད། བེ་སི་མེན་ཊི་རང་འཇགས་རེད། So I don't know how the hell, like, you know, it costs that much. ད་ད་ལྟ་ཁང་པ་ཉོ་ཚོང་གི་བར་འགྲུལ་བྱེད་མཁན་གི་ཚེ་རིང་དོན་གྲུབ་ལགས་ཀྱིས་ཁོ་རང་གི་ཁང་པ་ཉོ་ཚོང་གི་བར་འགྲུལ་བྱས་པ་གི་ད་ཉམས་མྱོང་ལ་དཔག་པ་ཡིན་ན་བོད་རིགས་ཚོགས་པ་གི་ཁང་པ་བཟོ་བཅོས་གླ་ཆ་དེ་ས་ཡ་6་ལྷག་ཅིག་འགྲོ་གི་མ་རེད་ཟེར་གི་འདུག་ད་ས་ཡ་5་ཡིན་ན་འདྲ་གི་འདུག 6་ཡིན་ན་འདྲ་གི་འདུག་དེ་འདྲ་ཅིག་འགྲོ་གི་མ་རེད་ཟེར་གི་འདུག་གང་ཡིན་ཟེར་བ་ན་བོད་རིགས་ཚོགས་པ་གི་ཚོགས་ཁང་ལ་འབུམ་4་དང་ལྷག་ཅིག་མ་ཅིག་འགྲོ་ཡོད་མ་རེད། བཟོ་བཅོས་གཏོང་ཡ་ལ་ས་ཡ་6་ཙམ་འགྲོ་གི་མ་རེད་ཟེར་གི་འདུག་བོད་རིགས་ཚོགས་པ་གི་ཚོགས་ཁང་གི་ད་འགྲོ་སོང་ཚང་མ་ད་ལྟ་རྩིས་རྒྱག་པ་ཡིན་ན་ས་ཡ་10་ཅིག་འགྲོ་འདུག་ལབ་གི་འདུག་ས་ཡ་10་འགྲོ་སྟངས་ཁོ་རང་ཡོད་མ་རེད། ཁོ་རང་གི་ཉམས་མྱོང་ལ་དཔག་པ་ཡིན་ན་ཁང་པ་དེ་འདྲ་ཅིག་བཟོ་བཅོས་གཏོང་དགོས་པ་ཡིན་ན་བོད་རིགས་ཚོགས་པ་གི་ཚོགས་ཁང་དེ་འདྲ་ཅིག་བཟོ་བཅོས་གཏོང་དགོས་པ་ཡིན་ན། ས་ཡ་2་དེ་འདྲ་འགྲོ་གི་རེད་ཟེར་གི་འདུག་ཨ་རིའི་ཌོ་ལར་ས་ཡ་2་དེ་འདྲ་འགྲོ་གི་ཡོད་པ་ཁོ་རང་ཚོད་དཔག་བྱ་གི་འདུག་ད་ས་ཡ་2་མ་གཞི་ས་ཡ་3་འགྲོ་གི་ཡོད་པ་ཞིག་རེད་པ། ད་ས་ཡ་4་འགྲོ་གི་ཡོད་པ་ཞིག་རེད་པ། ཡིན་ནའང་ས་ཡ་5་དང་ལྷག 6་དང་མི་འགྲོ་བ་གསལ་པོ་གསལ་རྐྱང་རེད་འདུག་ད་དེ་བར་ནས་གི་བིར་རྫུན་མ་བཟོས་ཡིན་ན་འདྲ་གི་འདུག་ལྐོག་ཏུ་ཀྱང་སྐུ་ཚ་རེ་ཟུང་བྱེད་ཀྱི་ཡོད་པ་དེ་ད་བསྟན་འདུག་ད་ང་ཚོ་བོད་མིའི་སྤྱི་ཚོགས་ནང་ལོགས་ནས་གི་གཞུང་གི་ལས་བྱེད་དང་གཞུང་གི་ཚོགས་པ་དེ་བ་ལ་སྐུ་ཚ་རེ་ཟུང་དང་ཤུགས་ཆེན་པོ་ཞེ་པོ་ཅིག་རེད་འདུག་ད་གཞན་པ་ལྟ་དགོས་ཀྱི་མི་འདུག་བུད་མེད་ཚོགས་པ་གི་རྙོག་དྲ་གི་བར་ནས་གི་ཨ་འཇིགས་ཆོས་སྒྲོན་དེ་ད་སྔ་གི་བུད་མེད་ཚོགས་པ་དེ་ཚོས་བུད་མེད་ཚོགས་པ་གི་ལོ་མང་པོ་གི་བསགས་པ་གི་པེ་ཤ་ཨ་རིའི་ཌོ་ལར་འབུམ་གཅིག་དང་ལྷག་ཅིག་ཡོད་པ་ཚང་མ་ཁོ་རང་ཚོས་ལོ་ཡར་ལ་འགྲོ་སོང་བཏང་ཚར་ཡིན་ཟེར་ནས་གི་ཁོ་རང་ཚོས་འགྲོ་སོང་བཏང་ཚར་བ། ཁྲིམས་རྩོད་པ་ལ་འགྲོ་སོང་བཏང་པ་ཙམ་ཞིག་མ་ཟད་ད་ལྟ་བུ་ལོན་ནང་དུ་གི་དེ་བསགས་བསྡད་ཡོད་རེད་པ། དེ་འདྲ་རེད། སོ་སོའི་སྦ་ཁུག་ནང་ལོགས་ནས་གི་པེ་ཤ་སྤྲད་གི་མི་འདུག་བ། དེ་འདྲའི་ལོ་ཡར་ལ་ངོ་སྤྲོད་ནས་གི་དེ་འདྲ་སྤྲད་ཡོད་དང་མེད་ཟེར་ཡ་དེ་ད་ལྟ་དོགས་པ་རེད་འདུག་བ། ད་ག་ནང་བཞིན་དུ་ད་ལྟ་ད་ནག་གི་ངེས་མ་གི་བོད་རིགས་ཚོགས་པ་གི་རྒྱུན་ལས་འདི་ཚོས་རྒྱན་ཤོག་བཙོང་འདུག་བ། རྒྱན་ཤོག་བཙོང་ནས་གི་པེ་ཤ་ཁྲི་བརྒྱད་དང་སྟོང་ཕྲག་5་བསགས་འདུག་བ། དེ་ནང་ལོགས་ནས་གི་ཌོ་ལར་ཁྲི་གཅིག་དང་སྟོང་ཕྲག་4་གི་ཊི་ཀ་ཊི་དེ་བརླག་འདུག་བ། བརླག་མཁན་དེ་ཡང་སྐབས་དེ་དུས་ཀྱི་བོད་རིགས་ཚོགས་པ་གི་ཚོགས་གཞོན་རེད་འདུག་བ། ད་ལྟ་ཚོགས་གཞོན་དང་དེའི་ཚོགས་གཙོ་གཉིས་ཀ་གི་གསལ་བཤད་བྱས་ནས་གི་ཚོགས་གཙོ་གི་སྐད་ཆ་དེ་འདྲ་བཤད་གི་འདུག་བ། ཐོག་ནས་ང་ཚོ་ཊི་ཀེ་ཊི་རང་གི་ཐོག་ནས་ང་ཚོ་ཅིག་ཁེ་བཟང་གཙང་མ་གཙང་རྐྱང་དེ་85979་དང་པེ་ཤ་31་བཟོས་ཡོད་ད། དེ་སོ་སོ་ཅིག་གུ་ལས་རེད། རྒྱབ་སྐྱོར་བྱེད་མཁན་རེད། མང་པོ་ཅིག་ག་ནས་རྒྱབ་སྐྱོར་དང་85579་དང་པེ་ཤ་31་བཟོས་ཡོད། ད་དེ་བཟོས་དེ་དཀའ་ལས་རྒྱབ་ཡས་ཀྱི་དབང་ཚད་དེ་རྒྱུན་ལས་ལ་ཡོད་པ་ཡིན་ན། ཨ་ནི་1500་ཁ་ཡོད་ལག་ཡོད་ཀྱི་མ་བཙོང་རྒྱུ་གི་ཊི་ཀེ་ཊི་གནས་སྟངས་ཅིག་15000་དེ་མེད་པ་བཟོས་ཡས་ཀྱི་རྒྱུན་ལས་ལ་དབང་ཚད་ཡོད་མ་རེད། དེ་པེ་ཤ་རྒྱུན་ལས་ཟ་ལས་དེ་གདེང་སྤོབས་དེ་སུ་ལ་ཡོད་ད། དེ་སུ་དེ་ང་ཚོ་རྒྱུན་ལས་ང་ཚོ་གྲོས་ཆོད་བཞག་ཡོད་རེད་མཐའ་མ་དེ། སྐབས་18 19རྩིས་སྤྲོད་སྲིད་དོན་ཁང་ལ་ང་ཚོ་གྲོས་ཆོད་བཞག་རེད། གྲོས་ཆོད་བཞག་པའི་ཐོག་ནས་རྒྱུན་ལས་13ནང་ནས་རྒྱུན་ལས་10གིས་འདི་འགྲིག་གི་འདུག་ལ་མཚན་རྟགས་བསྐྱོན་དེར། ཚོགས་པའི་འགྲོ་སྟངས་ཆ་ནས་ག་འདྲའི་མང་མོས་སྤྱི་མོས་ཐོག་ནས་འགྲོ་སྟངས་བརྗོད་རེད། རྒྱུན་ལས་གང་ཟག་གཅིག་གཉིས་འདོད་པ་ཁ་མང་ན་ཁོ་གནས་ཚུལ་ཁོ་བྱས་ཡོད་མ་རེད། ད་ཚོགས་པའི་འགྲོ་སྟངས་ཆ་ནས་མང་མོས་སྤྱི་མོས་ཐོག་ནས་འགྲོ་སྟངས་བརྗོད་རེད་ར། འདི་འདྲའི་ཐོག་ནས་ཅིག་ད་ཅིག་སོ་སོ་གི་འདོད་པ་ཡོད་མེད་འདི་འདྲ་ཆགས་པ་ན་ད། བོད་རིགས་སྤྱི་མཐུན་ཚོགས་པའི་འདས་པའི་ལོ་གཉིས་ནང་ལོགས་ལ་སོ་སོ་ཡིན་ན་འདོད་པ་མ་ཁེངས་པའི་གནས་ཚུལ་མང་པོ་འདི་འདྲ་བྱུང་སོང་། རྒྱུན་ལས་ཐག་གཅོད་ཡིན་མ། ད་ཡིན་ན་ང་འདི་འདོད་པ་མེད། འདི་ང་འདོད་པ་ཁེངས་མ་སོང་། ངའི་ལངས་ཕྱོགས་འདི་ཡིན། སྟོང་ཕྲག་85བཟོས་ཡོད་ན། ཨ་ནི་ག་རེ་ཟ། ཨ་ནི་འདི་གི་འདི་འདྲས་ཀྱི་ང་ཚོས་བཟོས་ཐུབ་ན་ཨ་ནི་སྟོང་ཕྲག་འདི་ག་རེ་14། ཨ་ནི་རྩིས་མེད་བཏང་ཡ་ལ་ཨ་ནི་ང་ཚོས་རྒྱུན་ལས་ལ་འགན་དབང་ཡོད་རེད། ག་འདྲས་འགན་དབང་ཡོད་རེད། ང་ལ་གཅིག་བཤད་ཤིག་ད། ག་འདྲས་འགན་དབང་ཡོད་རེད། ང་ཚོས་བོད་རིགས་སྤྱི་མཐུན་ཚོགས་པའི་ཁྲིམས་སྒྲིག་གཞི་ནང་ལ་ཡོད་རེད་པས། བོད་རིགས་སྤྱི་མཐུན་ཚོགས་པའི་དེབ་སྐྱེལ་ནང་ལ་ཡོད་རེད་པས། ཨོ་ཁྱོད་ཚོ་འདི་གས་བཟོས་སོང་ན་ཁྱོད་ཚོ་འདི་ཝའི་བཏང་ཡ་ཁྱོད་ཚོ་ལ་དབང་ཆ་ཡོད་རེད་ད། ཡོད་རེད་པས། དེ་འདྲས་ག་འདྲས་བཟོ་དགོས་རེད། That's totally wrong ལ། ཁོ་གཉིས་ཀ་གི་བར་ནས་གི་ཁེ་ཕན་གཅིག་པ་གི་ད་ལྟ་གི་conflict interest ཟེར་དེ་ད་ལྟ་ཡོད་ས་རེད། དེ་འདྲ་མེད་པ་ཡིན་ན་ཚོགས་གཙོ་ནོར་བུ་ཚེ་རིང་གི་ཚོགས་གཞོན་ལ་དེ་འདྲ་གི་རྒྱབ་སྐྱོར་བྱེད་དགོས་ཡ་མི་འདུག་ང་ཚོས་པེ་ཤ་དེ་འདྲ་ཅིག་བཟོས་ཡོད་རེད། དེ་འདྲ་ཡིན་པ་སོང་ཙང་པེ་ཤ་བརྒྱ་ཆ་གི་ད་དོ་དོ་11 དང་12དེ་འདྲ་ཅིག་ཆག་ཡང་བཏང་ཡ་དང་གུ་ཡངས་བཏང་ཡ་གི་ཐོབ་ཐང་ཡོད་རེད། དོ་དོ་ཟ་ཡ་གི་ཐོབ་ཐང་ཡོད་རེད་ཟེར་གི་འདུག་དེ་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད་ད། དེ་འདྲ་ཡིན་པ་ཡིན་ན་དེ་ནས་དབང་ཕྱོགས་ནས་གི་ཁྲིམས་དང་སྒྲིག་གཞི་སྒང་ནས་གི་ད་ག་ནང་བཞིན་དུ་བཟོ་དགོས་རེད་བ། བཟོས་མི་འདུག་བ། དེ་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། གཞུང་གཞུང་གི་དེ་དེ་འདྲ་གི་ཕངས་མེད་དུ་བེད་སྤྱོད་བཏང་ན་འགྲིག་གི་ཡོད་མ་རེད། མ་འོངས་པ་གཞན་པ་ཅིག་ཡོང་པ་ཡིན་ནའང་ཨ་ལས་ངས་ཊི་ཀེ་ཊི་བརླག་སོང་ཟེར་ནས་གི་དེ་ནས་ལྐུགས་རྩ་རེ་སོང་ཞེས་ཆོག་ཆོག་གི་ལམ་ཁ་ཅིག་བཟོས་འདུག་བ། དེ་འདྲ་གི་རྩ་བ་ཉིད་ནས་གི་ལམ་ཁ་དེ་བཟོས་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་ཚོགས་གཙོ་ཟུར་པ་ནོར་བུ་ཚེ་རིང་གི་ལྟ་བ་དང་ལངས་ཕྱོགས་ཚང་མ་ནོར་བསྡད་ཡོད་རེད། ང་ཚོས་པེ་ཤ་བཟོས་ཡོད་པ་ཡིན་ན། དེ་ནས་པེ་ཤ་ཆག་ཡང་གཏོང་ཡག་གི་ཐོབ་ཐང་ཡོད་རེད་ཟེར་ནས་གི་དེ་འདྲ་ཞིག་སྐད་ཆ་བཤད་གི་འདུག་བ། དེ་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། ད་ཁྱེད་རང་ཚོ་ཚང་མ་མཐུན་པ་ཡིན་ན་ཡང་། ལྐུགས་རྩ་རེ་སོང་ཞེས་ཆོག་གི་ཡོད་མ་རེད། སྤྱི་རྒྱུ་སྒེར་བདག་བྱས་ནས་གི་ཆོག་གི་ཡོད་མ་རེད། གཞུང་གི་པེ་ཤ་དེ་གཞུང་རེད་བ། རྩིས་ཡག་པོ་རྒྱག་དགོས་རེད་བ། ནིའུ་ཡོག་གི་བོད་རིགས་ཚོགས་པ་གི་ཚོགས་གཞོན་ཟུར་པ་དེ་སུ་རེད་ཟེར་པ་ཡིན་ན། དར་ནག་གི་གཏེར་དཔོན་ཡོད་ན་མེད་ན་ཚེ་རིང་སྒྲོལ་དཀར་ཟེར་ནས་གི་དོན་གཅོད་ནང་ལོགས་ལ་རྒྱུག་མཁན་ཅིག་བ། དེ་དང་དེ་ནས་སྲིད་སྐྱོང་བློ་བཟང་སེང་གེ་ལ་ངོ་རྒོལ་བྱེད་མཁན་གཙོ་བོ་དེ་རེད། མོ་རང་གི་ཨ་ཞང་ལགས་རེད་འདུག་བ། ཁོའི་སྒང་ལ་ངས་ལབ་ཆོག་པ་ཞིག་རེད་བ། མོ་ག་རེ་རེད་ལབ་ན། ངའི་ཧ་ད་ཚོགས་གཞོན་ངའི་ཨ་ཞང་ངག་དབང་ཚེ་རིང་རྒྱལ་བ་རྒྱལ་མཚན། འདི་གི་སྐྱེ་དམན། ད་མོ་རང་ལབ་གི་འདུག་བ། མོས་ལབ་འདུག་ག་ངས་ལབ། འདི་གི་ངའི་ཨ་ཞང་གི་སྐྱེ་དམན་གྱི་ཨ་ནེ་ཡོད་རེད་བ། ཨ་ནེ་གི་ཁྱོ་ག་གཅིག་འཕྲོག་མོས་གི། ཁྱོ་ག་གཅིག་ཁྱོ་ག་ཡོད་གི། ཁྱོ་ག་ད་ཁྱོ་ག་ད་ཉི་མ། མོའི་ཨ་ཞང་ངག་དབང་ཚེ་རིང་ཟེར་ཡ་དེ་ལ་སྐྱེ་དམན་གཅིག་འདུག་བ། སྐྱེ་དམན་དེ་ལ་ཨ་ནེ་གཅིག་འདུག་ཨ་ནེ་དེའི་ཁྱོ་ག་དེ། སྐལ་བཟང་དབང་མོ་གི་གྲོགས་མོ་ཕ་རི་སི་གི་བསོད་ནམས་ལྷ་མོ་ཟེར་ཡ་དེ་གི་འཕྲོག་པ་རེད་ཟེར་ནས་གི་དེ་ལ་རྩ་བ་ཉིད་ནས་དགའ་གི་མི་འདུག་བ། དེ་འདྲ་ཡིན་པ་སོང་ཙང་སྐལ་བཟང་དབང་མོ་གི་མོ་རང་གི་གྲོགས་མོ་ཕ་རི་སི་གི་བསོད་ནམས་ལྷ་མོ་ཟེར་ཡ་དེ་ནིའུ་ཡོག་གི་བོད་རིགས་ཚོགས་པ་གི་སྐུ་མགྲོན་ལ་སྐད་གཏོང་ཡ་གི་ཐབས་ཤེས་འཐེན་འདུག་བ། ཡིན་པ་ཡིན་ནའང་ཚོགས་གཞོན་གྱི་སྐབས་དེ་དུས་བཀག་འདུག་བ། གང་ཡིན་ཟེར་བ་ན་ཚོགས་གཞོན་ལགས་དང་། སྐལ་བཟང་དབང་མོ་གི་གྲོགས་མོ་ཕ་རི་སི་གི་བསོད་ནམས་ལྷ་མོ་གཉིས་ཀ་རྩ་བ་ཉིད་ནས་གི་ཕན་ཚུན་ལ་དགའ་གི་མི་འདུག་སྒེར་བ་གི་གཉེན་ཉེ་འདུག་སྒེར་བ་གི་གཉེན་ཉེ་དང་འཁྲིག་པ་དེའི་ནང་ལ་སྟབས་མ་ལེགས་པ་ཅིག་ལ་སྐལ་བཟང་དབང་མོ་མོ་རང་ལྷུང་འདུག་བ། མོ་རང་ལྷུང་བ་ཙམ་ཞིག་མ་ཟད་ལྷག་པར་དུ་ཚོགས་གཙོ་དང་ཚོགས་གཞོན་ཁོ་རང་ཚོ་མི་བཅུ་གྲངས་དེ་དཔུང་སྒྲིག་བྱས་ནས་གི་འགྲོ་གི་ཡོད་པ་དེ་མོ་རང་རྩ་བ་ཉིད་ནས་དགའ་མི་འདུག་བ། དེ་འདྲ་བྱས་ནས་གི་དེ་ནས་གང་ལྟར་ཀྱང་སྐབས་དེ་དུས་ཀྱི་དར་ནག་གི་བོད་རིགས་ཚོགས་པ་གི་ཚོགས་གཙོ་དང་ཚོགས་གཞོན་དེ་ཚོས་སྒེར་གཅོད་བྱས་པ་དང་མ་དྲང་བ་བྱས་པ་དེ་ཚོ་སྐལ་བཟང་དབང་མོ་གི་དབང་གྲགས་ནས་གི་ཕྱི་ལོགས་བཏོན་པ་དེ་དཔེ་ཡག་པོ་ཆགས་འདུག་སྐལ་བཟང་དབང་མོ་མོ་རང་ཡིན་པ་ཡིན་ནའང་དང་པོ་དེ་ཚོ་དང་མཉམ་པོ་གི་མཉམ་ལས་བྱས་ནས་གི་རྐུབ་བརྡབས་ནས་གི་རྒྱུགས་ཡོད་རེད་བ། ཡིན་པ་ཡིན་ནའང་དེ་ཚོའི་གཞུག་ལ་མོ་རང་ལ་ཡང་དྲང་མོ་མ་བྱས་པ་དང་། དེ་ནས་གནས་སྟངས་མང་པོ་ཞིག་ཅིག་ལ་བརྟེན་ནས་གི་དེ་ནས་ད་ལྟ་གཞི་ནས་མོ་རང་གི་ཧ་གོ་འདུག་ཧ་གོ་བ་ཙམ་ཞིག་མ་ཚད་མོ་རང་གི་སྤོབས་པ་མཐོན་པོའི་སྒོ་ནས་གི་དངོས་གནས་དྲང་གནས་གི་དྲང་མོ་མ་བྱས་པ་དེ་ཚོའི་མར་ངོ་སྤྲོད་གནང་བ་དེ་དཔེ་ཡག་པོ་རེད་ཤག་